ལྕམ་ནི་རུ་པ་མ་རའོ་ལགས་ཀྱིས་དཔེ་དེབ་འདི་ནི་ད་ལྟ་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་ཚོ་ལ་ཕྱི་ལོ་1949་ནས་62་བར་གྱི་རྒྱ་གར་དང་བོད། རྒྱ་ནག་བཅས་ཀྱི་རྙོག་འཛིང་ཅན་གྱི་གནད་དོན་རྣམས་ངོ་སྤྲོད་བྱེད་རྒྱུར་དམིགས་པ་ཡིན་པ་གསུངས་སོང་། But when the Chinese army entered Tibet, ཕྱི་ལོ་1949་ནས་62་བར་གྱི་ལོ་རྒྱུས་ཀྱི་འཕོ་འགྱུར་ཆེ་ཤོས་དེ་ནི་ཕྱི་ལོ་1950་ལོ་ལ་རྒྱ་ནག་བཅིངས་འགྲོལ་དམག་མིས་བོད་ནང་འཛུལ་རྒྱུ་འགོ་བཙུགས་པ་དེ་ཆགས་ཀྱི་ཡོད་པ་དང་། དེ་ཡི་གོང་ལ་བོད་ཀྱི་བདག་དབང་རྒྱ་ནག་ལ་མེད་ཀྱང་། ཕྱོགས་གཞན་ཞིག་ནས་སྐབས་དེར་རྒྱལ་ཚོགས་གཙོས་པའི་ཨ་རི་སོགས་རྒྱལ་སྤྱིའི་རྒྱལ་ཁབ་སུ་ཞིག་ནས་ཀྱང་བོད་འདི་རང་དབང་གཙང་མའི་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་ཡང་བྱས་མེད་སྟབས། རྒྱ་གར་གཙོས་པའི་རྒྱལ་ཁབ་སུ་ཞིག་ནས་ཀྱང་རྒྱ་ནག་བོད་ནང་འཛུལ་བའི་གནད་དོན་ཐོག་ལ་དགག་པ་བསྐྱོན་མེད་པ་རེད་ཅེས་གསུངས་པ་དང་ཆབས་ཅིག་སྐབས་དེར་རྒྱ་གར་ངོས་ནས་བོད་ལ་དམག་སོགས་ཀྱི་རྒྱབ་སྐྱོར་བྱེད་ཐུབ་མེད་ནའང་། བོད་མི་ཚོས་རྒྱལ་ཚོགས་ལ་ཞུ་གཏུག་གནང་བའི་སྐབས་སུ་རྒྱ་གར་གྱི་ངོས་ནས་རྒྱབ་སྐྱོར་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་ཡོད་པ་དེ་ལེན་ཐུབ་མེད་པ་རེད་ཅེས་གསུངས་སོང་། So that was one missed opportunity. At least that would have placed Tibet on the agenda, on the agenda of the UN. གཞན་ཡང་ད་ལྟ་འཕགས་བོད་ས་མཚམས་ཀྱི་གལ་ཝན་ལུང་གཤོངས་སུ་རྒྱ་དཀར་ནག་གི་དམག་མིའི་བར་གདོང་ཐུག་བྱུང་སྟེ་ཕྱོགས་གཉིས་ཀྱི་མཐའ་མཚམས་ཀྱི་དཀའ་རྙོག་དེ་ཡང་ཐོག་མ་ནས་རྒྱ་གར་གྱི་ས་མཚམས་ལ་སྲུང་སྐྱོབ་མ་གནང་ཙང་ཡིན་པ་འགྲེལ་བརྗོད་གནང་བ་དང་། དེ་ཡང་ཁོང་གིས་ད་ལྟ་རྒྱ་ནག་གཞུང་གིས་རྒྱ་གར་དང་རྒྱ་ནག་གི་ས་མཚམས་ངོས་འཛིན་བྱེད་བཞིན་པ་དེ་ཡང་དོན་དངོས་སུ་རྒྱ་གར་དང་བོད་ཀྱི་ས་མཚམས་ཡིན་པ་གསུངས་སོང་། You know, when it comes to Tibet, India recognizes Tibet as a part of China today. For that matter, དེ་བཞིན་ཁོང་གི་དཔེ་དེབ་འདིའི་ནང་བོད་ནི་གནད་དོན་གལ་ཆེ་ཤོས་ཤིག་ཆགས་ཡོད་པ་དང་། ལྷག་པར་དུ་བོད་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་ཡུལ་བབ་ཙམ་མ་ཡིན་པར། རྒྱལ་ཁབ་གཉིས་བར་རིག་གཞུང་དང་སྐད་ཡིག་ཆོས་ཕྱོགས་སོགས་ཀྱི་འབྲེལ་ལམ་གཏིང་ཟབ་པོ་ཡོད་པ་གསུངས་སོང་། So incredibly important, particularly given what's going on with the relationship. དེ་ཡང་ད་རེས་ཀྱི་དྲ་ཐོག་ལས་རིམ་ཐོག་མང་ཚོགས་ཀྱིས་དྲི་བ་བཏང་མཁན་ཞིག་གིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་རྗེས་སུ། རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ཞིག་ཆགས་རྒྱུ་ཡིན་པ་དྲི་བ་བཏང་བར་ལྕམ་ནི་རུ་པ་མ་རའོ་ལགས་ཀྱིས་གསུངས་ན། I think the presence of the Dalai Lama in India is hugely important for Indians who respect him deeply. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བརྟན་བཞུགས་གནང་བཞིན་པ་དེ་ནི་བོད་མི་ཙམ་མ་ཡིན་པར་རྒྱ་གར་བ་ཚོ་ལ་ཡང་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཡོད་ལ། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དེ་བོད་ཀྱི་པཎ་ཆེན་རིན་པོ་ཆེ་ཡི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ལོ་རྒྱུས་ལ་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་ཐེ་བྱུས་བྱེད་རྒྱུ་ཡིན་པ་གསལ་པོ་ཤེས་ཐུབ་ལ། དེ་ཡང་རྒྱ་གར་གྱི་ངོས་ནས་གནད་དོན་འདིའི་ཐོག་ཤུགས་རྐྱེན་སྤྲོད་ཐུབ་དང་མི་ཐུབ་དེ་ཡང་དྲི་བ་ཅིག་ཆགས་ཀྱི་ཡོད་ལ། གང་ཡིན་ཟེར་ན་ད་ལྟའི་ཆར་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་འདི་ནི་ཧ་ལས་པའི་ཛ་དྲག་དང་རྙོག་འཛིང་ཅན་ཞིག་ཏུ་གྱུར་ཡོད་པ་འགྲེལ་བརྗོད་གནང་སོང་། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།